very happy meeting with you all. Basically, as a human brothers, sisters. We all two eyes, one nose, so we are same. Through inner peace. So, one of my commitment is promoting of religious harmony. And all carry the message of compassion, with that forgiveness. This we really need. Then third, preservation of our own community here in India and eventually Tibet also. Well, Your Holiness, it is my great honor to have this audience with you. I am Uzra Zeya. I am President Biden's special coordinator for Tibetan issues. And it is my greatest honor to be able to be received by you. I bring greetings from our president and from the American people, and the best wishes for your good health and our gratitude for your message of peace for the world. America, great nation, and democracy. Yes. Completely freedom. Yes. India also democracy, democratic country, and all different religious tradition live together here. That's why unity. Yes. Yes. Quite clear. Change Tibetan mind completely failed by Chinese communists. Meanwhile, China themselves now thinking rapidly changing. Now, socialism, Marxism gone. ཨ་རིའི་སྲིད་གཞུང་གོང་མའི་སྐབས་སུ་ད་ལྟ་དམིགས་བསལ་སྐུ་ཚབ་འབྲེལ་མཐུད་པ་དེ་བསྐོ་མ་ཐུབ་པའི་རྒྱུན་རིང་པོ་ཞིག་གནས་བསྡད་ཡོད་རེད། ཨ་ནི་ད་ལོ་མཚམས་དེ་ལ་ཨ་ནི་བསྐོ་བཞག་གནང་བྱས་བྱས་ལས་དོན་ཅིག་གནང་བ་ཡིན་ནའི་ད་ཅིག་དོན་ཕན་གསོས་པ་ཅིག་ཞེ་དྲག་ཞེ་དྲག་བྱུང་ཐུབ་ཡོད་མ་རེད། ད་ལྟའི་གི་ད་ཨ་རིའི་སྲིད་གཞུང་ད་བྷའི་ཌེན་གྱི་སྲིད་གཞུང་དེའི་འོག་ལ་ཁོ་རང་ད་ལྟ་འོས་ལངས་བྱས་བྱས་ཨ་ནི་ཐོབ་ནས། གཞུང་འཛིན་བསྐྱངས་པ་ནས་བྱས་བྱས་ཨ་ནི་དུས་ཚོད་ཐུང་ཐུང་ཞིག་ནང་ལ་ཨ་ནི་དམིགས་བསལ་འབྲེལ་མཐུད་པའི་བསྐོ་བཞག་ཞིག་གནང་ཡོད་རེད། ཨ་ནི་བོད་དོན་གྱི་དམིགས་བསལ་འབྲེལ་མཐུད་པ་དེ་ཡང་གནས་རིམ་སྔོན་མ་གཞིར་བཟུང་གིས་ཨ་ནི་ད་ལྟ་ཡང་ཅིག་ཚད་དང་ལྡན་པའི་ཐོག་ནས་བསྐོ་བཞག་གནང་བ་དེ་ཁོ་རང་གཟི་བརྗིད་ཞིག་ཆགས་བསྡད་ཡོད་རེད་ཞུ་བ་ཡིན། ཨ་ནི་དེའི་སྒང་ལ་ཨ་ནི་ད་ལྟ་ད་རིང་གི་དམིགས་བསལ་འབྲེལ་མཐུད་པ་ལྕམ་སྐུ་ཨུ་ཛི་ར་ཛེ་ཡ་མཆོག་ཡིན་པ་ཡིན་ནའི་གི་ཐོག་མར་བསྐོ་བཞག་བྱུང་བ་ནས་བྱས་བྱས་དང་ཐོག་དེ་ལ་ཨ་ནི་སྐུ་ཚབ་དོན་གཅོད་མཉམ་དུ་མཇལ་འཕྲད་གནང་། དེའི་རྗེས་ལ་ཨ་ནི་ད་ལྟ་བོད་དོན་ལས་འགུལ་ཁང་དང་བོད་ཀྱི་ཐེབས་རྩ་དང་། ཕྱིས་སུ་ཨ་ནི་ཕྱི་དྲིལ་བཀའ་བློན་མཆོག་དང་མཇལ་འཕྲད་གནང་ཡོད་རེད། ཉེ་བའི་ཆར་ནས་དཔལ་ལྡན་སྲིད་སྐྱོང་མཆོག་དང་མཇལ་འཕྲད་གནང་བྱས་བྱས། བདུན་ཕྲག་ཁ་ཤས་ཤིག་མ་ཞིག་འགྲོ་གི་ཡོད་མ་རེད་དེ། ཨ་ནི་དང་ཐོག་དེ་ལ་ཨ་ནི་ཚུར་བཞུགས་སྒར་ལ་ཕེབས་བྱས་སྐྱབས་མགོན་རིན་པོ་ཆེ་མཇལ་འཕྲད་གནང་ཡ་དང་། བོད་མིའི་སྒྲིག་འཛུགས་ཀྱི་གནས་སྟངས་ག་འདྲ་ཡིན་མིན་དང་། ཚོགས་པ་སྒྲིག་འཛུགས་ཁག་གི་གནས་སྟངས་ག་འདྲ་ཡིན་མིན་དེ་ཚོ་ཅིག་ཉམས་ཞིབ་གནང་ཡ་དང་དེ་ཚོ་བྱས་བྱས་དེ། ཅིག་ཁོ་རང་གི་དུས་ཚོད་ཐུང་ཐུང་ཞིག་ནང་ལ་ལས་འགུལ་བསྐྱངས་པ་དེ་རེད་བ། ནང་ལ་ཨ་ནི་བོད་ཀྱི་གནད་དོན་དེ་ཅིག་ཞིབ་ཚགས་པོ་ཅིག་མགོ་ཚོས་པ་ན་མ་འོངས་པ་ལས་དོན་བྱེད་ཕྱོགས་ཐོག་ལ་ཐུགས་ཕན་གསོས་ཡ་ཞིག་ཡོད་དུས་ཙམ་པ་འདི་གནད་འགག་ཆེན་པོ་ཞིག་རེད་ཅེས་བསམ་གྱི་འདུག་ཆབ་སྲིད་ཀྱི་བརྒྱུད་རིམ་ནང་ལོགས་ལ་རྒྱུ་འབྲས་ཐོན་ལ་དེ་ལམ་སང་སྐོར་འབུར་དུ་ཐོན་དེ་ཕལ་ཆེར་ཁག་པོ་རེད་བསམ་གྱི། འདི་ཡོད་ཙམ་པ་ལ་དེའི་ཐོག་ནས་རྒྱུ་འབྲས་ད་མཐོང་བསྡད་ཀྱི་རྒྱུ་འབྲས་དེ་ད་ལྟའི་དམིགས་བསལ་འབྲེལ་མཐུད་པ་དེ་ད་2016་ལ་མཐའ་མ་དེ་ཆགས་བསྡད་ཡོད་རེད། བཞུགས་སྒར་རྡ་རམ་ས་ལ་ཕེབས་ཏེ། ད་ད་ལྟ་2016་ནས་2022་བར་དུ་ལོ་དྲུག་ཅིག་ད་ལྟ་ཕེབས་ཐུབ་ཡོད་མ་རེད་བ། འདི་ཡོད་ཙམ་ད་ལྟ་ཕེབས་པ་ད་ག་རང་གི་རྒྱུ་འབྲས་ཅིག་ཆགས་ཀྱི་ཡོད་རེད། གཉིས་པ་དེ་ལ་ད་ལྟ་དམིགས་བསལ་འབྲེལ་མཐུད་པ་ཁོ་རང་བསྐོ་བཞག་གནང་ཡ་དེ་ཟླ་ཉིན་ལོ་སྤྱི་ཟླ་12་ནང་བསྐོ་བཞག་གནང་རེད་བ། ཟླ་བ་ལྔ་ནང་ལོགས་ལ། མཛད་འགན་བཞེས་ནས་ཟླ་བ་ལྔ་ནང་ལོགས་ལ་བཞུགས་སྒར་ལ་ཕེབས་པ་འདི་ཁོ་རང་གི་རྒྱུ་འབྲས་ཆེན་པོ་ཞིག་རེད་བསམ་གི། ཨ་རིའི་སྲིད་གཞུང་གིས་ད་ལྟ་ད་བོད་སྒང་ལ་ད་ལྟ་ད་གཟིགས་ཕྱོགས་འདི་རྒྱལ་ཁབ་སུ་འདྲ་ཅིག་དང་མ་འདྲ་བའི་གི་ཁྲིམས་མཐུན་གྱི་ཐོག་ནས་རེད་བ། ཨ་ནི་བོད་སྒང་ལ་ངོས་འདིར་རྒྱབ་སྐྱོར་གནང་ཡ་དེ་ཚོ་ཅིག་ཡོད་རེད་བ། ཨ་ནི་ཁྲིམས་ཙམ་མ་ཡིན་པ་གི་གཞུང་རང་ནས་བསྐོ་བཞག་བྱས་བྱས་དམིགས་བསལ་འབྲེལ་མཐུད་པ་ཅིག་ཡོད་དུས་ཙམ་པ་འདི་གཞན་དང་མ་འདྲ་བ་ཅིག་རེད། ཐུན་མོང་མ་ཡིན་པ་ཅིག་ཆགས་བསྡད་ཡོད་ཙམ་པ་འདི་ཅིག་ཨ་རིའི་གཞུང་གིས་ད་ལྟ་བར་དུ་གནང་བ་དེ་ལ་འདི་ང་ཚོ་ངོས་ནས་ཡི་རང་བསྔགས་བརྗོད་བྱེད་དགོས་པ་དང་རེད་བ། མ་འོངས་པ་ལ་ཡིན་པ་ནས་ཀྱི་འདི་ཨ་རིའི་གཞུང་ལ་ད་འདི་འདྲ་བོའི་གི་གནས་སྟངས་འདི་མ་འོངས་པ་རྒྱུན་འཁྱོངས་བྱས་དོན་དག་ལ་རྒྱབ་སྐྱོར་ད་དུང་གི་མང་ཙམ་དགོས་ཡ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད་བསམ་གི། ད་དེ་མིན་གྱི་རྒྱལ་ཁབ་གཞན་དག་ཚོ་ཡིན་པ་ནས་ཀྱི་ཨ་རི་དང་འདྲ་བའི་གི་ཨ་ནི་ཁྲིམས་བཟོ་ཐུབ་ཡ་ག་རེ་འདུག་ཨ་རི་དང་འདྲ་བའི་གི་དམིགས་བསལ་སྐུ་ཚབ་བཟོ་ཐུབ་ཡ་ག་རེ་འདུག་ཨ་རི་དང་འདྲ་བའི་གི་རྒྱ་ནག་གཞུང་ལ་བརྡ་ལན་ཅིག་ག་འདྲ་སྤྲད་དགོས་འདུག་དེ་ཚོ་ད་བོད་མིའི་སྒྲིག་འཛུགས་ངོས་ནས་འགན་བཞེས་བྱས་བྱས་རེད་བ། ཕར་ཕྱག་བསྟར་གནང་དགོས། ཨ་རིའི་གཞུང་ནས་བྱེད་དགོས་ཅིག་རིམ་པ་ཅིག་གནང་གྲུབ་རེད་བ། ད་བོད་མིའི་སྒྲིག་འཛུགས་ངོས་ནས་ཡང་གནང་དགོས་ཀྱི་ག་རེ་འདུག་དེའི་རིམ་པ་དེ་ང་ཚོའི་ངོས་ནས་ད་བསམ་བློ་བཏང་བྱས་བྱས་ཕར་ལས་དོན་བྱེད་དགོས། ཞུ་གཏུག་བྱེད་དགོས། དེ་རིམ་པ་མང་པོ་ཅིག་ཡོད་རེད་བསམ་གྱི་འདུག་ལགས། རྡ་རམ་ས་ལ་ཕེབས་དགོས་པའི་གནད་དོན་དང་ཤོས་གཙོ་བོ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྗེས་དྲན་གནང་ཡ་དེ་རེད་བ། འདི་ཙམ་པ་ལ་འདི་ད་གཞི་རྩར་བཞག་པའི་ཐོག་ནས་ཨ་ནི་བོད་མིའི་སྒྲིག་འཛུགས་དང་རེད་བ། ཚོགས་པ་སྐྱིད་སྡུག་དང་དེ་ཚོ་ཟེར་ཡོད་དུས་ཙམ་པ་འདི་ཏན་ཏན་ཞིག་འགྱུར་བ་ཐེབས་ཀྱི་ཡོད་རེད། ད་དཔེར་ན་ཆ་བཞག་ན་སུ་འདྲ་ཞིག་མིན། རྒྱལ་སྤྱིའི་ནང་སུ་འདྲ་ཞིག་མིན་ནས་བོད་པའི་གི་གནད་དོན་སྒང་སྐད་ཆ་བཤད་དུས་ཙམ་པ་ལ་གོང་ས་མཆོག་སྒང་ཐུག་བསྡད་ཀྱི་ཡོད་རེད། གཙོ་བོ་རྒྱ་ནག་ཡིན་པ་ནས་ཀྱི་གོང་ས་མཆོག་ལ་ཐུག་བསྡད་ཀྱི་ཡོད་དུས་ཙམ་པ་ལ་འདི་དེ་གནད་འགག་ཆེན་པོ་ཞིག་བཞུགས་སྒར་ལ་ཚུར་ཕེབས་ཁོ་རང་གནད་འགག་ཆེན་པོ་ཞིག་རེད། གཉིས་པ་དེ་ལ་བོད་མིའི་སྒྲིག་འཛུགས་ལ་ཆ་འཇོག་ཞིག་ལ་ཚུར་ཕེབས་པ་དེ་བོད་མིའི་སྒྲིག་འཛུགས་དེ་ལ་ཆ་འཇོག་ཞིག་བྱེད་ཀྱི་ཡོད་པའི་གི་ངོས་འཛིན་བྱེད་ཐུབ་ཀྱི་རེད། ད་ད་ལྟ་རོ་བར་ཊི་ཌེ་སི་རོ་ཁོ་རང་ཡིན་པ་ན་ད་ལྟ་ད་ཏོག་དབྱིབས་ཀྱི་ནད་དུག་གི་གནས་སྟངས་དེའི་བར་ལ་ད་ལྟ་ཁོ་རང་བསྐོ་བཞག་གནང་ཡོད་དུས་ཙམ་པ་དུས་ཚོད་ཐུང་ཐུང་ཅིག་མ་གཞི་མེད་དུས་ཙམ་པ་ཕེབས་མ་ཐུབ་པའི་གནས་སྟངས་ཤིག་ཡིན་གྱི་རེད། དེ་མིན་གྱི་ད་ལྟ་དེའི་སྔོན་ལ་ས་ར་སེ་ཝལ་དང་ད་ལྟ་ཇུ་ལི་ཡ་ཊ་ཕ་དང་ཁོང་ཚོ་ཆ་ཚང་ཅིག་དེའི་སྒང་ལ་ཕེབས་ཐུབ་ཡོད་རེད་བ། ཕེབས་པ་དེའི་ངོས་ནས་ཨ་རིའི་གཞུང་གི་སྲིད་གཞུང་གིས་བོད་སྒང་ལ་འཛིན་པའི་གི་གནས་སྟངས་དེ་ད་རྒྱུན་འཁྱོངས་བྱེད། རྒྱུན་འཁྱོངས་ཡིན་པ་མ་ཟད་དེའི་སྒང་ལ་ད་ལྟའི་གི་གནས་སྟངས་དེའི་སྒང་ལ་དམིགས་བསལ་གྱི་དོ་སྣང་ཆེན་པོ་ཅིག་སླེབས་དགོས་ཏེ། ད་ལྟ་བཞུགས་སྒར་ལ་ཕེབས་པ་དང་དམིགས་བསལ་འབྲེལ་མཐུད་པ་བསྐོ་བཞག་བྱས་པའི་གི་ངོས་འཛིན་ཡིན་པའི་ཐོག་ནས་ཨ་ནི་དེ་དོ་སྣང་བྱུང་བསྡད་ཡོད་རེད་བ། དེའི་སྒང་ལ་ཨ་རིའི་གཞུང་གིས་དམིགས་བསལ་གྱི་བོད་སྒང་དོ་སྣང་སླེབས་ཏེ་དེ་དེ་འདྲའི་བརྒྱུད་རིམ་ཐོག་ནས་ཆགས་ཡོད་རེད་བསམ་གི། དེ་ཙམ་པ་རྡ་རམ་ས་ལ་བཞུགས་སྒར་ལ་ཕེབས་དེ་ཁོ་རང་གནད་འགག་ཆེན་པོ་ཞིག་ཆགས་ཀྱི་ཡོད་རེད་ལགས།